ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་འདྲས་བྱེད་འོ་ད། མདུན་དུ་ཡོད་སྡུག་ཅག་མཐོང་གི་འདུག་ཨ་འདྲས་བྱེད་འོ། ཏིས་གོ་མའིག་ཨོན་བྱེད་འོ། ག་བ་ཤ་སོ་ཡ། ད་སྐད་ཤོག་ར་ཏིས་ཡག་ག་ཡོད་རེད་ཟེར་ཨ་འདྲས་ཐག་རིང་པོ། ཡ། ད་ད་ད། ཞོགས་ཀས་སྔ་པོ་དེ་རིང་ཨེ་པོའིན་མེན་ཡོད་ར། ད་འོ་དེ་སྨན་ཁང་ལ་འགྲོ་འདོད་ཡོད་ར། ཨ་ནི་རྣམ་རྒྱལ་གྱི་རོགས་པ་འགྲོ་དགོས་ས། དེ་ངས་རྣམ་རྒྱལ་ནས་སྙིང་རྗེ་ཞོགས་སྔ་པོ་ང་མཉམ་དུ་རོགས་པ་འགྲོ་ཁོ་ལས་ཀ་འགྲོ་དགོས་ར་ཡ། དེ་ལས་ཁོ་ར་ཡ། ལས་ཀ་འགྲོ་ན་ཡག་གི་རེད་ལབ་པ། ངའི་རྗེས་ལ་ཤོག་ལབ་པ། ང་དཔེ་སྔ་པོ་འགྲོ་དགོས་འདུག་ད་ང་ད་ཅི། གནམ་མཐོང་གི་མི་འདུག་ད་སྨུག་པ་མ་ཞིག་མཐོང་གི་མི་འདུག་ད་བི་ཌིའོ་བཟོ་ར་ཡ་གནམ་འགྲོ་ཞུ་མཐོང་ག་ཆུ་དེ་འདྲ་མི་འདུག་ད་སྨུག་པ་ཐིང་ངེ་རེད་ཤི་ར། ད་ཞོགས་ཀས་སྔ་པོ། ད་དང་པོ་དགོང་དག་འགྲོ་ལབ་ར་ཡ། རྣམ་རྒྱལ་ལན་པ། ཏིས་ཁ་ལ་འོར་ད། ཚོར་བ་ཏིས་ཆོག་ཆོག་འགྲོ་ཅིག་ལེགས་འདུག་ལན་པ་རྣམ་རྒྱལ། ག་ཡོད་མ་རེད། འགྲིག་འགྲོ་གི་རེད་ལ་ཟེར་ར། ད་རྙེད་ཚད་པ་ཡ། ག་མི་འདུག་ད་རྙེད་རོགས་རྩ་ཆེན་པ་ཡ་ཡོ། རྣམ་རྒྱལ is very emotional guy. ང་ར་ཨི་མོ་ཤི་ནལ་ཡོད་ད། བཊ་ང་ད་རྣམ་རྒྱལ་ཟེར་ན་བེད་བེད་རྣམ་རྒྱལ is more ག་རེ་emotional than me ལབ་ཡ་ཅོ། འོ་འདིར་ད། ཁོ་ཡོད་ཨི་མོ་ཤི་ནལ་ཡོད་རེད། ཨ་ནི་ང་རེ་ཁོ་ལའིཕ་གི་རོ་ཌི་ཨེ་འདྲ་འགྲོ་ཅི་ཡ་ལང་ག་འོ་དེ་ང་རེ། ཁོ་ང་ལ་ཉེ་ཚ་དེ་ཁོ་ལྟད་མོ་བཟོ་གོ་རང་ངེད་ཀྱི། ཁོ་རང་ག་ཅིག་དེ་ཁྱི་ནི་རང་། དེ་སྐུ་དང་ང་ཡི་ཁྱོད་ལྟད་མོ་བཟོ་གི་ང་ཡི་ཁྱོད་ལྟད་མོ་བཟོ་གི་ལ་དེ་ཁོ་བསམ་ན། ཡུ་ཊུབ་པར་སྐད་གྲགས་ཚ་བོ་དཔེ་རེད་བསམ་མི་ཟེར་ད་ཁོ་ཚེ་ཡིར་ད་དེ་བི་ཌིའོ་དེ་ཁྱི་ནི། ངའི་གདོང་པ་ལ་བི་ཌིའོ་རྒྱག་ཐུབ་བྱས། ངས་འདིར་བཤད་བི་ཌིའོ་ཀོལ་བྱེད་ཀྱི་ཡ། རོགས་པ་མཉམ་དུ་ཉེ་ཚ། ཨོ་ཁེ། ད་ང་གནམ་གཤིས་གྲང་མོ་ཡོད་ཆེ། ད་ད་ཇ་ཀེད་ག་ལ་ཇ་ཀེད། ཇ་ཀེད་ག་ལ་ཞྭ་མོ་ཞྭ་མོ་ག་ལ་ཞྭ་མོ། ད་ཞོགས་སྔ་པོ་འདི་ནས་ཕར་འགྲོ། 9 དང་ཕྱེད་ཀ་གི་ཨེ་པོའིན་མེན་རེད། ཨ་ནི་ཕར་སླེབས་པ་དང་། ཨ་ནི་ཌོག་ཊར་ད་ངས་ག་ཅི་ཨེ་ནེ་སི་ཐེ་ཊིག་གི་ནི་ཅིག་ལ་འོ་དེ་ག་ལ་ཡོད་འདུག་ལྟ་འོ་ར། ད་ལབ་ཀྱི་རེད་ལ་དེ་འདྲ་དེ་འདྲ་བྱས་དེ་འདྲ་འོ་ཅེག་འགྲོ་བྱེད་ཀྱི་ཡོད་ར། ཨོ་ཁེ། ཨ་འདི་ནི་སྐད་ཆ་ཁ་ཤས་ཅིག་འདུག་ར་ཡིན་འདུག་ལ། བར་ང་ཕ་གི་ནི་ཀོན་ཕོམ་བྱས་ཨ་ནི་ངས་ཁྱོད་རང་ཚོ་ལབ་འོ་ལ། མི་གི་ལབ་རྒྱུ་དེ་མ་ཉན་པ་བྱས། ང་ལ་ཌོག་ཊར་གི་ག་རེ་ལབ་སོང་འོ་དེ་ངས་ཁྱོད་རང་ཚོ་ལ་བཤད་དགོས་ལོ། ཡ་ཡ། ད་སྟོན་གི་སྟོན་གི་བྱོས་ལོ། ད་དེ་ཟམ་པ་དམར་པོ་ཅིག་འདུག་འོ་དེ་ག་ལ་ང་ག་དུས་འགྲོ་གི་ར་གཞས་འདྲ་བོ་བཏང་ཉེན་ཡོད་འགྲོ་འདུག་ར། ད་ད་ལྟ་སྙིང་རྗེ་ངའི་མདུན་ལ་ད་ལུང་པ་གཞན་པ་གི་མི་རིགས་ལབ་དགོས་ར། ཁོ་མདུན་དེར་འགྲོ་བསྡད་ཤག་ར། ཁོ་གི་མི་གཅིག་ལ། ཁོ་རང་ཚོའི་ལུང་པ་གི་ད་བཀྲ་ཤིས་བདེ་ལེགས་ལབ་ཀྱི་ཡ། ཁ་ཆེ་ལུང་པ་རེད་དོ། ས་ལམ་ཝ་ལེ་ཀུམ་ས། ཕ་ཆོས་དེ་གི་ལན་རྒྱག་མ་སོང་། ཁོ་རླུང་གི་རླུང་གི། ང་ལ་ས། མི་དེ་ག་འདྲ་ས། ངེད་ཀྱི་བཀྲ་ཤིས་བདེ་ལེགས་ལབ་ན་ཚུར་བཀྲ་ཤིས་བདེ་ལེགས་ལབ་མ་སོང་ལབ་ས། ཁོ་རང་ཚོ་ལུང་པ་སྐད་དེ་ལ་ར། ངས་ལན་པ། ཁོ་གིས་ས། སེ་པ་ནོར་མལ་ལ་སྟི་ནོར་མལ་མ་ར་ལ་ས་ར། ད་ནམ་ཞག་རྒྱུན་དུ་ཨེ་འདྲ་བྱེད་ཀྱི་རེད་འོ་དེ་མ་ར་བ་ལ་ས། དེ་ངས་མ་རེད་ལན་པ། པས་ཀེ་ཁོ་ལ་ར་འདི་ཡོད་སྲིད་པ་ཅི་ར་ལན། པྲོབ་ལེམ་ར། མི་ཁ་ཤས་ལ་སོ་སོ་སོ་པྲོབ་ལེམ་ཡོད་རེད། འདིའི་བསམ་བློ་བཏང་འགྲོ་དེ་ན་ཁ་ཤས་བཀྲ་ཤིས་བདེ་ལེགས་དོན་གྱི་མེད་རེད་ལན་པ། ཁོ། དེ་དངོས་གནས་མ་རེད་ལ། རེད་ལན་པ་སྙིང་རྗེ་ཁ་ཤས་ང་ཚོ། ང་འགྲོ་ཡིན་ན་ར་ང་བསམ་བློ་དབང་པོ་བཏང་གི་ཡ་སྐབས་རེ་སྐབས་རེ། རོགས་པ་དེ་ཚོ་སྐད་ཆ་བཤད་ཀྱི་ར་ངས་སྐད་ཆ་ཨམ་ཅོག་རྒྱབ་ནས་འགྲོ་ཤེས་ཀྱི་འདུག་ལན་ན་ཨམ་ཅོག་ན་ཨེ་འདྲས་མ་སླེབས་པ་བྱེད་ར། འགྲོ་ཤེས་ཀྱི་འདུག་ས་ཆ་ཁ་ཤས་ལ་ང་ཡོད་ད་ར། སྐད་ཆ་དེ་གོ། ང་ལན་མ་སྤྲད་ན་it means my mind is on another place, another land or a dreamland. དེ་འདྲ་ལ་བསྡད་བསྡད་ཡོད་རེད། So it's important མ་རེད། ཁ་ཤས་ལ་ང་ཚོ་གི་བཀྲ་ཤིས་བདེ་ལེགས་ལབ་ནི་ཚུར་བཀྲ་ཤིས་བདེ་ལེགས་རི་པ་ལའི་མ་སྤྲད་ན། Doesn't matter here. Keep going. འདི་སྐད་ཆ་ཆུང་ཆུང་ཅིག་ཁྱེར་ནི། སེམས་ནང་ལ་ཁྱེར་ནི་ར། ཉི་མ་གང་ཚ་འཕྲོ་བརླག་བཏང་ཡ་ཅོ་ཁ་ཤས་ཀྱིས། ད་ཁོ་འགྲོ་བ་ཡིན་ན་རླུང་གིས་གང་ཡིན་བསྡད་མི་འདུག་ངས་ཁོ་ལ་བསླབ་བྱ་རྒྱག་ར། ཁོ་ར་གད་མོ་ཤོར་ཟེར་ར་དེ་ཕྱིར་འགྲོ་ཤག་ད་ཅི་ངས་མཉམ་དུ་མཉམ་དུ་འགྲོ་ར་ཁོ་ཡང་རྐང་པ་ཀྱོག་པོ་འགྲོ་སྐད། ཨོ་ཀེ། འོ་དེ་དེ་རིང་གི་གྱན་ནམ་བར་1། བསླབ་བྱ། ཨོ་ཀེ། ད་ངའི་སྐད་ཆ་ག་དུས་ན་ཤེས་ཀྱི་ར་ས། ཨ་ཅག་གི་སྐད་ཆ་ག་དུས་ཤེས་ཀྱི་ར། དེ་དཀྱིལ་མ་ལ་གྱན་གཅིག་ད་ཡོད་རེད་ས་བསླབ་བྱ་འགྲོ་ཡོད། ད་དེ་རིང་གི་བསླབ་བྱ་དེ་ག་རང་རེད་ད་ལོ། ཡ་ཡ་འདོན་གི་འདོན་གི་བྱེད། མཐོང་གི་མི་འདུག་ཡ། སྨུག་པོ་སྨུག་པོ་ཞིག་གི་ཀེམ་ར་འདི་མགོ་ཐོག་ལ་མགོ་སྐོར་བཏང་གི་བཏང་གི་ཡག་པོ། སྨུག་པོ་སྨུག་པོ་རེད་འདུག་འདི་ར། སྨུག་པོ་མཐོང་གི་མི་འདུག་སྤུར་སྨུག་པོ་རེད་ཤི་སྨུག་པོ། འདི་ཕ་གི་མཐོང་གི་འདུག་ད་མཐོང་གི་འདུག་འདི་ད་རྒྱབ་ཚང་མ་སྨུག་པོ་རེད། སྨུག་པོ་ཡི་བཏུམས་ཤི་ད། ཨ་ཡ། སྨུག་པོ་ལུང་པ། འདི་གྲང་མོ་རེད་ད། ད་ཉིན་གུང་ཡོད་ཚད་པ་རེད་ད། འོ་ད་ཤིང་སྡོང་གི་མ་ཚང་མ་སྨུག་པ། ཉི་མ་ཤར་སོང་ད། ད་ཡང་། ད་ད་ཉི་མ་ཚ་ཐག་ཆོད་ཅིག་ཤར། དེ་ན་འདྲ་རེད་ཡང་གོ་ནི། ཡ་ད། ཐེབས་ཆག་ཅིག་ཚ་ཟེར་རོ། ད་ད་རིང་འགྲོ་ཡིན་ན་ད་ད་ལྟ་རང་ང་སྨན་ཁང་ལ་འགྲོ་ར། ཌོག་ཊར་ད་ངས་ང་ལ་སྨན་ཁབ་རྒྱག་མཁན་བྱོས་ར། འོ་དེ་སྐད་ཆ་དྲིས་འདུག་ད། ཁྱོད་རང་ད་ལྟ་བར་དུ་སར་ཇ་རི་བཏང་མྱོང་ཡོད་པས་འགྲོ་ལེ་འདུག་ར། ཨ་ནི་ང་སར་ཇ་རི་ད་སྤུ་གུ་སྐྱེས་ནི་ར་སི་སེག་ཤན་ཚར་གཉིས་བཏང་ར། འོ་དེ་བཏང་རྒྱུ་དེ་ཡོད་ལེན་པ། ཨ་ནི་སྐད་ཆ་དྲི་གི་འདུག་ཁྱོད་ཀྱིས་སོ་འགུལ་སྐྱོད་བཏང་གི་དེ་བཏང་གི་མི་འདུག་ལེན་སྐད་ཆ་དྲི་གི་འདུག་ཨ་ནི་ཁྱོད་ལ་ན་ཚ་ཡོད་པས་མེད་པས། ཨ་ནི་ཨེ་ལར་ཇི་ཡོད་པས་ལབ་ཡ་ཅོ་ད། ནམ་ཞག་རྒྱུན་དུ་གར་གར་ཡོད་རེད་ལབ་ཡ་ཅོ། ཚང་མ་སྐད་ཆ་དྲི་གི་འདུག་ག་ཅི་ལབ་ན་ཁོང་ཚོ་གི་ད་ང་ཚོ་ལ་སྨན་མ་བཏང་སྔོན་ལ་ཧ་གོ་ཡ་དེ་གལ་ཆེན་པོ་ར། ང་ཚོ་གི་ན་ཚ་དང་དཀའ་ངལ་དང་ཚང་མ་ཧ་གོ་ཡ་གལ་ཆེན་པོ་ར། ད་ང་ཚོ་ཧ་གོ་གི་མི་འདུག་ཁ་ཤས་ལབ་ཀྱི་མི་འདུག་ཡ། So this time ཚང་མ་ལབ་འོ་འདུག་ར། སྐད་ཆ་ཚང་མ་ལབ། འགྲེལ་བཤད་ཡག་པོ་བརྒྱབ། ཨ་ནི་ཁོང་ཚོ་སྐད་ཆ་དྲིས་ད། སོ་འགུལ་སྐྱོད་བཏང་གི་དེ་བཏང་གི་མི་འདུག་ལབ་དུས་ང་འོ་དེ་མགོ་ཚོས་མ་སོང་། ག་རེ་བྱས་ནས་སྐད་ཆ་དྲི་བ་ར། དེ་ངེད་ཀྱི་ལན་ཡིན་པ། ད་དེ་ལུང་པ་ལ་ག་རེ་བྱས་ལབ་ན་ང་ཚོ་རྒྱ་གར་ཡིན་ན། ཨ་ནི་ད་ང་ཚོ་འཁྲིག་དོན་ད་འཁྲིག་དོན་ལབ་དགོས་ར། ཡིན་ཡང་འཁྲིག་དོན་ལབ་དགོས་ར། ཨ་ནི་ང་ཚོ་ན་དུ་ནི་ཕོ་བ་ལབ་དང་ཕོ་བ་ཚིག་དེ་ང་མགོ་ཚོས་མ་སོང་། གལ་སྲིད་དེ་ནང་ལ་ཧ་གོ་མཁན་ཡོད་ན་ཨ་ནི་ཁྱོད་རང་ཚོ་ང་ལ་འགྲེལ་བཤད་རྒྱག་ནས་འགྲིག་གི་རེད་ལོ། ང་ཞེ་དྲག་ཧ་གོ་མེད་ཡ། ང་ཚོ་སློབ་སྦྱོང་བྱེད་རྒྱུ་མ་རག་འདི་ག་ཅིག་སི་པེ་ཤ་ལི་འདི་གི་བྱེད་རྒྱུ་འགྲོ་མ་རག་ཡ། So that's why ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་ར། ཨ་ནི་སུ་ཧ་གོ་གི་ཡོད་ན་འགྲེལ་བཤད་རྒྱག་རོགས་གྱིས། ཕོ་བ་ག་ཅིག་ལབ་གི་ཡོད་རེད། ཨ་ནི་འཁྲིག་དོ་བི་ལབ་གི་འདུག་ཕོ་བ་བི་ལབ་གི་འདུག भाई कहना क्या चाहते हो ལབ་ཡ་ཅིག་འོ་དེ་ལྷག་བསྡད་ཤག་ཁྱོད་རང་ཚོ་ཧ་གོ་གི་ཡོད་ན་ལབ་རོགས་གྱིས་ར། ཡེ་སོ། ཨ་ནི་འོ་དེ་ཚང་མ་སྐད་ཆ་དྲིས་ར། གར་གར་བྱེད་ཡ་ཡིན་པ། གར་གར་ཁོང་ཚོ་གི་ད་དེ་ད་སྨན་ཁང་ནང་ལ་མ་སླེབས་སྔོན་ལ་ལབ་ཡ་ཅོ། སྨན་ཁང་ནང་ལོགས་ལ་མ་སླེབས་སྔོན་ད་སང་ཉིན་ཨོ་པ་རེ་ཤན་ཡིན་ན་ཨེག་ཛམ་པལ་དྲི་གི་ཡོད། ད་སང་ཉིན་ཨོ་པ་རེ་ཤན་ཡིན་ན་དགོང་དག་ཚོུད་12ནས་ཁ་ལག་ཅིག་ཟ་ཡ་མི་འདུག་མཚན་གྱི་ཚོུད་12ནས་ལབ་ཀྱི་འདུག་ད་ཁ་ལག་ཅིག་ཡང་མ་ཟ་ལབ་ཀྱི་འདུག་ར། བཊ་ཇ་ཆུ་ག་རེ་བཏུང་ན་བཏུང་ལབ་ཀྱི་འདུག་ར། ཞོགས་ཀས་ཆུ་ཚོད་6པ་བར་དུ། ཞོགས་ཀས་ཆུ་ཚོད་6པ་ནས་ཨ་ནི་ཁྱེད་ཚོ་བཏུང་ན་འགྲིག་གི་རེད་ཟེར་ར། ག་རེ་བཏུང་ན་འགྲིག་གི་རེད། ཚོུད་6པ་རྗེས་ལ་ག་ཀུ་ཞིག་བཏུང་ཡ་མི་འདུག་ཆུ་ཡི་བཏུང་ཡ་མི་འདུག་སོ་ཨ་ནི་འདི་རྗེས་ལ་ཚར་ཞིག་ད་དེ་རེད། འདི་རྗེས་ལ་ཁོང་ཚོ་གིས་ག་དུས་ཨོ་པ་རེ་ཤན་བཏང་གི་ཡོད་འདི་ལ་ཌེ་ཊི་ཊའི་མིང་ཡོད། ཌེ་ཊི་ད་ཀོན་ཕོམ་ར། ཊའི་མིང་ཀོན་ཕོམ་མི་འདུག་ཊའི་མིང་འདི་ཁོང་ཚོ་གིས་ལབ་ཡ་ཅོ། ང་ཚོ་ཧ་གོ་ལབ་ཐུབ་ཀྱི་མ་རེད་ལབ་སྟེ། ངས་ཆུ་ཚོད་ག་ཚོད་ལ་བཏང་གི། ཞོགས་ཀས་བཏང་གི། དགོང་དག་བཏང་གི། དཔེ་ཅིག་བཤད་ན་ངས་ངོ་ཤེས་པ་འདི་ལ་ཞོགས་ཀས་ཆུ་ཚོད་9པ་ལ་སྐད་བཏང་རེད། བཏང་ཡ་གོ་དགོང་དག་ཆུ་ཚོད་4པ་ལ་མ་ཤི་ཨོ་པ་རེ་ཤན་བཏང་མེད་རེད། སོ་འོ་དེ་ཆུ་ཚོད་དེ་ཧ་གོ་ཡ་གལ་ཆེན་པོ་འདུག་ཨ་ནི་ཁོ་ཆུ་ཚོད་ལ་ཀོན་ཕོམ་ཡོད་མ་རེད། On the spot མ་ཤི་ཧ་གོ་གི་མ་རེད། ད་ལའིན་འགྲོ་འདུག་ཡ་ག་དུས་མགྱོགས་པོ་ཚར་ཡ་ག་ར། ཊོ་ཊལ་འདི་ཨོ་པ་རེ་ཤན་འདི་ཆུ་ཚོད་2ག་ཅིག་རེད་ལབ་ཟེར་ར། ཨོ་པ་རེ་ཤན་ཁོ་རང་ཆུ་ཚོད་1ག་ཅིག་རེད་ཟེར། ཆུ་ཚོད་1གི་ཨོ་པ་རེ་ཤན་རེད་ཟེར་ར། ཆུ་ཚོད་1འདི་ད་ང་ཚོ་དྲན་པ་འཐོར་ཨ་ནི་གཉའ་ཞིག་འདུག་ཡ། ཨ་ནི་དེའི་ཆུ་ཚོད་1འདི་ནང་ལོགས་ལ་ང་ལ་སའིཌ་ཨི་ཕེཀ་འདུག་ལི་གི་དེ་ཐོན་གི་དེ་མཐོང་གི་མི་འདུག་ལབ་ཡ་ཅོ། ང་ཁ་ཆེ་ནི་ང་བེ་ཧོཤ་བཏང་ཤག་ར་ཁོ་ཚོ་གིས། འདི་ནི་ཊོ་ཊལ་སྨན་ཁང་ནང་ལོགས་ལ་བསྡད་ཆོག་ཡ་དེ་ཆུ་ཚོད་5རེད་ཤག་ཆུ་ཚོད་5བསྡད་ཆོག་འདུག་ར། ཆུ་ཚོད་5དེ་ནང་ལོགས་ལ་ང་ལ་སྐྱུག་པ་མ་སྐྱུག་ཨ་ནི་ང་ལ་ཅིག་ག་རེ་རེད་མགོ་ཡུ་འགྲོ་མ་འཁོར། གལ་སྲིད་ད་ཨོ་པ་རེ་ཤན་བཏང་རྒྱུ་དེ་གི་ཅིག་སའིཌ་ཨི་ཕེཀ་འགྲོ་ཅིག་ལབ་དགོས་ར། འོ་དེ་མེད་ན། ཨ་ནི་ང་ཏིང་ཏོང་ཏིང་ཏོང་ལ་འགྲོ་ཆོག་འདུག་སོ་སོ་ནང་ལ། ཨོ་ཀེ། ཨ་ནི་ལེན་ག་རོགས་པ་སླེབས་དགོས་རེད་ལབ་ཟེར། ཨ་ནི་ང་རོགས་པ་ཡོད་ལབ་པ་ངོ་ཤེས་པ། ང་རང་གི་འོ་དེ་ཚོ་སྐད་བཏང་ཡ་ཡིན་ལབ་པ། ཨ་ནི་དེ་ཚར་ཤག་ཨ་ནི་དེ་ག་རང་རེད་ཤག་ཊོ་ཊལ་ར། འོ་དེ་ནང་འགྲོ་སོང་། ཚང་མ་འགོ་ཚུགས་སོང་། ཨ་འདི་རྡོ་ཡི་སྤྲད་དགོས་ལབ་ཟེར་གི། ནམ་ཞིག་རྒྱུན་དུ་རྡོ་སྤྲད་ཀྱི་མེད་རེད་ལབ་ཟེར། ག་ཅི་ལབ་ན་རྡོ་འདི་ཁོ་ཚོ་གི་ཨེ་ན་ལའིཛ་བྱེད་ཆེད་དུ་བཞག་གི་འདུག་ཨེ་ན་ལའིཛ་ག་ཅི་བྱེད་འོར་ད། དཔེར་ཨེག་ཛམ་པལ་ངས་ག་ཅི་རྡོ་འདི་ཁོ་ཚོ་ཁྱེར་ད་ར། ང་ལ་རྡོ་འདི་ལ་ཁོ་ཚོ་གི་ཅེག་བྱེད་ནི། ང་ལ་ག་རེ་ན་ཚ་ན་སྲིད་པ་རེད། ག་རེ་ཅིག་བྱེད་སྲིད་པ་རེད། སྨན་ཅིག་སྤྲད་འདུག་ཨ་ཡ། ངས་ལབ་པ་རྡོ་གཉིས་མེད་ན་གཅིག་ད་དེ་ད་ལབ་པ། ཌོག་ཊར་དེ་རྒད་པོ་རེད་དེ། ཨ་ནི་ཌོག་ཊར་རྒན་པ་གིས་ག་ལབ་སོང་ལབ་ཟེར། ངས་ཌོག་ཊར་རྒན་པ་གིས་ང་ལ་རྡོ་སྟེར་དགོས་ལབ་སོང་ལབ་ར། ད་ཁོ་བོ་སི་རེད་ལབ་སོང་། ཁོ་གིས་རྡོ་སྟེར་དགོས་ལབ་ན་རྡོ་སྤྲད་རེད་ལབ་སོང་ཁྱོད་ར་ལ། མེན་འདི་བེག་ལ་འགྲོ་ཆུང་ཆུང་ཅིག་ཡོད་ར། ང་ཚོ་གི་གལ་བི་ལེ་ཌར་ཅིག་ཡོད་ར། ད་མཁྲིས་པ་བསགས་བསགས་ཅིག་ཡོད་ར། བེག་ཆུང་ཆུང་ཅིག་ཡོད་ར། ཁོ་ཁོ་ཚོ་གིས་ཉར་གི་འདུག་འདི་ཁོ་ཚོ་གིས་ཨེ་ན་ལའིཛ་བྱེད་ཀྱི་རེད་ལབ་ཟེར་ར་ཡ། So that's why. ཡ། ངས་གདོང་པ་རེ་ཀོག་ནའིཛ་བྱེད། ཨོ་ཁེ། ད་ད་ལྟ་རང་ནང་ལ་སླེབས་ཡིན་ར། ནང་ལ་སླེབས་པ་དང་། ད་ང་བི་ཌིའོ་བཟོས་མེད། སྙིང་རྗེ། བྷི་རེག་ཕ་སི་བཟོས་ཤག་འདུག་ར། ཉི་མ་གི་སྙིང་རྗེ། ད་ཡ་བྷི་རེག་ཕ་སི་ཟ་ཡིན། ད་ད་ལྟ་རང་སྨན་ཁང་ནས་ཕར་སླེབས་པ་དང་། ངའི་ཌོག་ཊར་ཅིག་ར། ཁོ་གི་སྐད་ཆ་འགྲོ་ཤེས། ད་མིན་འདི་རེད་ཤག་ད་ཨོ་པ་རེ་ཤན་མ་བཏང་སྔོན་ལ། ཁ་ལག་ག་རེ་ཟ་དགོས་རེད། ག་འདྲས་བྱེད་དགོས་རེད། ཆུ་ཚོད་ག་ཚོད་ནས་ཨེ་ཡོང་། ཀེམ་ར་ཀྱོག་ཀྱོག་བྱ་ཡ་བྱོས། ད་དེ་འཕྲོ་བརླག་ཆགས་འགྲོ་ར་ཧ་གོ། ཨ་ནི་ཨེ་འདྲ་འགྲོ་ཤོག་གུ་གསུམ་སྟེར་ཟེར་ར། ཤོག་གུ་གསུམ་དེ་ག་ལ་ང་སའིན་བརྒྱབ། དེ་གསུམ་པ་དེ་ད་ག་སེ་རེད་ཤག་ད་དེ་འདྲ་དེ་འདྲ་བྱུང་གི་རེད། དེ་འདྲ་བྱུང་གི་རེད་ལབ་ཡ་བྱོས། འདི་ཚོ་གཉིས་ཀ་ལ་ང་སའིན་བརྒྱབ་ནི། ཨ་ནི་ཨོ་པ་རེ་ཤན་ཉིན་མོ་འདི་འཁྱེར་ནས་འགྲོ་དགོས་འདུག་ར། ད་འདི་ནང་ལ་ག་རེ་བྲིས་ཡོད་རེད་ལབ་ཡ་བྱོས། ད་འདི་ངེད་ཀྱིས་ཊེན་སི་ལེཊ་བྱེད་རྒྱུ་རེད་ད་ར། ཨ་ནི་ཁོ་ཚོ་གིས་ད་འདི་ག་རེ་ལྟ་སོ་འདུག་ལབ་ན་ཌོག་ཊར་འདི་ལ་ར། ཨིན་ཇི་སྐད་རྒྱག་ཡ་འདུག་ང་ཚོ་བོད་པ་ལབ་མཁན་དེ་ཚེར་ཆོག་ཆོག་ཡོད། ཁ་གདངས་འདུག་མེད་ཨ་སྐད་མཚམས་ལ་ར། ང་ཧན་འདི་ལབ་ཡ་ར་མ་སི་འདི་བྲིས་ཡ་ར་མ་སི་ལབ། འོ་ཅན་ངས་ནི་ངའི་ཌོག་ཊར་སྐད་བཤད་འདུག་གོ་དུ་ལབ་ཡིན་པ། གལ་སྲིད་ཨིན་ཇི་སྐད་རྒྱག་གི་ཡོད་ན་ད་ཡག་ཤོས་ར་ཡ། ནི་ང་ཚོ་ག་བ་སྐད་སྒྱུར་ཁྱེར་འདུག་ར། ཉི་མ་དང་པོ་ད་སྙིང་རྗེ་སྟེང་ཁ་འགྲོ་རེད། སྟེང་ཁ་སྤུ་གུ་བདག་པོ་རེད། སྙིང་རྗེ་ཡང་མགོ་ནི་མགོ་ནི་དེ་བྱས་དཀའ་ལས་ཁག་པོ་བྱས། ཨ་ནི་སྐད་ཆ་ཁ་ཤས་ལ་ང་ཚོ་ཚིག་མགོ་མ་ཚུགས། ཨ་ནི་མོ་གིས་མགོ་ཚུགས་ངས་མགོ་མ་ཚུགས་བྱས་དཀའ་ལས་ཁག་པོ་བྱས་ད། དེ་ལས་ཨིན་ཇི་སྐད་བྱས་ན་ཡག་གི་ད། སྙིང་རྗེ་སྟབས་ས་ནི། ཚང་མ་ཌོག་ཊར་མང་ཆེ་ཨིན་ཇི་སྐད་ཤེས་ཀྱི་འདུག་ཨ་ཡ། ཁོ་རང་ཚོ་རེ་ཀོ་མེན་ཌི་བྱེད་ཀྱི་འདུག་གཅིག་གིས་གཅིག་ལ་ལབ་ཀྱི་འདུག་ཨ་ཡ། སོ་ལ་ནི་ཨིན་ཇི་སྐད་ཀྱི་ཌོག་ཊར་རག་སོང་། ཨ་ནི་དེ་ངས་ང་ལ་ཁབ་རྒྱག་ངེས། རྒྱབ་ལ་ད་ང་ཚོ་གཟུགས་པོ་མ་སུ་ན་ཨོ་པ་རེ་ཤན་མ་བཏང་ངེས་ལ་རྒྱབ་ལ་ཁབ་ཅིག་རྒྱག་གི་འདུག་ད་འོ་དེ་ལ་རུལ་སི་དཔེ་མང་པོ་འདུག་ཨ་ཡ། སྐར་མ་གཅིག་གོ། ཁ་བྲིས་ཤིག་ད་དེ་ན། Let's go. ཨོ་ཁེ། དེ་དེ་རེད་ཤག་ང་ཨོ་པ་རེ་ཤན་དང་རེ་ཌི་ཌོག་ཊར་གིས་ང་ལ་སོ་གལ་བི་ལེ་ཌར་བཏོན་ཡ་རེད། ངས་ཅིག་ཧོན་ཧོན་ཧོན་ལ་བྲིས་ཡ་ཅོ། འོ་དེ་སེན་རེད་ཤག་གཞན་པ་དེ་ག་རེ། अगर कुछ हो गया मर गया ལབ་ཡ་ཅོ། འོ་དེ་འདྲ་འགྲོ་ཡིན་ཚར། ཨོ་ཁེ། ད་ང་འདི་གཡུག་ཤི་ར། ད་མེན་སྐད་ཆ་འདི་ལ། ད་དེ་ལུང་པ་ལ་ག་རེ་འདུག་ལབ་ན། ད་ང་སྔོན་མ་རྒྱ་གར་ལ་སི་སེག་ཤན་ལ་ད་སྤུ་གུ་སྐྱེ་དུས་གོ་དུ་སི་སེག་ཤན་ཚར་གཉིས་ཕྱིར་ང་ར། ཨ་ནི་སྟོབས་འབྱོར་དང་ཡེ་ཤེས་གཉིས་ཆ་ག་ཅིག་ད་གྲོད་ཁོག་ཨེ་འདྲ་རེད་ནི་སྤུ་གུ་སྐྱེ་རྒྱུ་ཨ་འོ་དེ་འདྲ་སྐྱེ་རྒྱུ་ར། ད་ང་ཚོ་ལ་ཁབ་རྒྱག་དུས་གོ་དུ་ཨེ་འདྲ་གང་སྐད་ཆ་རོ་ཁྲིད་མི་ད། ད་དེ་ལུང་པ་ལ་ད་སོ་ག་རེ་འདུག་ལབ་ན། ཕྱི་རྒྱལ་གྱི་མི་འགྲོ་འོས་ན་ང་ཚོ་གི་ད་ཁོ་ཚོ་གི་ང་ཚོ་ལ་ཁབ་མ་རྒྱག་ངེས་ལ། ང་ཚོ་ཨེ་འདྲ་བཙུགས་དུས་གོ་ཚུགས་ད། དགོང་དག་ལོ་ལེགས་འདུག་ར། ད་ང་འདི་བཙུགས་ཀྱི་ཡོད་ད་ཁབ། འོ་ད་ང་སྟོན་གྱི་ཡོད་ད་ལབ། རྒྱ་གར་ལ་ང་ཨེ་འདྲ་ལབ་འོ་ཅེས་མཐོང་མ་སོང་། हाँ, सुई लगाएगा। क्या चिल्ला रहा है ལབ། ཨེ་འདྲ་རེད་ད་ང་ཚོ། ང་ཨེ་འདྲ་འགྲོ་ཞེ་དྲག་མཐོང་མ་སོང་ཡ། པཊ་འདི་ལ་ག་རེ་འདུག་ན་ད་ང་མང་པོ་ན་ར་ཡ། མང་པོ་ན་ད་ལོ་ལེ་ར་ན་ཚ་ད་སྔོན་མ་ནས་ཡོད་རེད་ད། ད་ན་དེ་གྱོ་དེ་ག་ཅིག་ད་བཅོས་ཐབས་བྱེད་ག་ད་ཕྱི་རྒྱལ་ལ་རྐང་དེ་སླེབས་གྱོ་འགྲོ་ཅི་རེད་ཤག་ད་བཅོས་ཐབས་བྱེད་དགོས་ར་ད་ད། ཨ་ནི་ཌོག་ཊར་གི་ཊ੍ރི་ཊི་བྱེད་སྟངས་ཡོད་ཡོད་སྙིང་རྗེ་མོ་འདུག་ཨ་ནི་ཁོ་རང་ཚོ་གི་ད་ང་ཚོ་གི་གཟུགས་པོ་ནང་ལ་ཡོད་ར། ད་ཨེ་འདྲས་ཅེག་བྱེད་དུས་ཨ་ནི་ང་ཚོ་ཨེ་འདྲས་ཅེག་ཁོ་ཚོ་ཊཆ་བྱེད་ཀྱི་འདུག་ཨ་དགོང་དག་ཨ་ནི་ཁ་ཅིག་ནི་ད་བེཌ་ཕི་ལིང་མ་སླེབས་ཡ་ཆེད་དུ་དགོང་དག་ངོ་མ་ཚ་ཡ་ཆེད་དུ་ དགོངས་དང་ཨ་ནི་འདི་བྱེད་ཀྱི་ཡོད་ད་དེ་འདྲ་བྱེད་ཀྱི་ཡོད་ད་ལབ་ད་སྙིང་རྗེ་མོ་ད་ཡ། འདི་ང་ཚོ་in future བོད་པ་ནར་སི་དང་བོད་པ་ཌོག་ཊར་དེ་ཚོ་ལ་བེད་སྤྱོད་ཡོད་རེད་བསམ་གྱི་འདུག་དགོངས་དག་དགོངས་དག་ལབ་ཡ་ཅིག་དང་སྙིང་རྗེ་མོ་འདྲ་བོ་ཅིག་འདུག་ད་ཡ། ལ་ད་ལ་འོར་ད་ང་ཚོ་བོད་པ་ར། But still ཧ་གོ་ཡ་དེ་གལ་ཆེན་པོ་རེད། ད་ང་ལ་ཨེགས་པི་རི་ཡན་སི་གསར་པ་རེད་ཤག་འདི་ར། ཨ་ནི་ང་ལ་ཡིན་ལ་སོ། ད་ཨོ་པ་རེ་ཤན་མ་བཏང་སྔོན་ལ་ད་ལྟ་ནི་བསླབ་ཤེས་ཀྱི་འདུག་ཁོ་ཚོ་གིས། ད་དཔེ་ཆ་བཞག་ན་སང་ཉིན་ཨེག་ཛམ་པལ་ལ་ཡོད་ད། སང་ཉིན་ངས་ཀྱི་ཨོ་པ་རེ་ཤན་ཡིན་ན། ད་རིང་དགོང་དག་ཆུ་ཚོད་12། མཚན་གྱི་ཆུ་ཚོད་12བར་དུ་ག་རེ་ཟ་ན་ཟ་ལབ་ཡ་ཅོ། དེ་རྗེས་ལ་ཆུ་ཚོད་12རྗེས་ལ། ཞོགས་ཀའི་ཆུ་ཚོད་6པ་བར་དུ་གྲོད་ཁོག་སྟོང་པ། ཁ་ལག་ཅི་ཟ་ཡ་མི་འདུག་ར། ཨ་ནི་འོ་དེ་ལ་ཆུ་བཏུང་ན་འགྲིག་ཤག་ཇ་བཏུང་ན་འགྲིག་ཤག་ཨ་ནི་ཆུ་ཚོད་6པ་རྗེས་ལ་ག་ཀུ་ཅི་བཏུང་ཆོག་མི་འདུག་ག་ཀུ་ཅི་ཟ་ཆོག་མི་འདུག But ཨོ་པ་རེ་ཤན་གྱི་ཊའི་མིང་ག་དུས་རེད་ལབ་ཡ་ཅོ། ད་ཞོགས་ཀའི་ཆུ་ཚོད་6པ་ནི་ད་ཕ་གི་7པ་8པ་སླེབས་ཀྱི་ར་ཡ། དེའི་ཉི་མ་གཅིག་སྔོན་ལ་ཨོ་པ་རེ་ཤན་གྱི་ཆུ་ཚོད་འདི་རེད་ལབ་ནས་ལབ་ཀྱི་རེད་ས། དཔེར་ན་ཆུ་ཚོད་9པ་བྲིས་ན་ད་ང་8པ་ནི་ཕ་གི་འགྲོ་ཕ་གིར་9བསྡད་ཀྱི་ར་ཡ། 9པ་ནི་དགོང་དག་ཆུ་ཚོད་5་6པ་ག་དུས་ཆགས་སྲིད་ཀྱི་རེད་ལབ་ཡ་ཅོ། དེ་དཀྱིལ་མ་ལ་ཌེ་ཊི་ཀོན་ཕོམ་མི་འདུག་ཊའི་མིང་ཀོན་ཕོམ་འགྲོ་མི་འདུག་རོགས་པ་གཅིག་ལ་ཨེ་འདྲ་བྱུང་ཤག་ར་ཡ། ཨ་ནི་འོ་ཅི་ནི་ད་ང་ལ་ཨེ་འདྲ་འགྲོ་ལབ་ཡ་ཅོ། ད་ད་རིང་ངས་ལན་པ་ཊའི་མིང་ཀོན་ཕོམ་ལ་ད་ལ་ཀོན་ཕོམ་ཡོད་མ་རེད་ལ། ད་ཕར་ཕྱོགས་དེ་ལ་ག་ཚོད་འགོར་གྱི་ཡོད། གཞན་པ་དཀྱིལ་མ་ལ་ཨེ་མར་ཇེན་སི་སླེབས་ཀྱི་རེད། ག་རེ་བྱུང་གི་ར། འོ་ཅི་འདི་ལ་ཀོན་ཕོམ་མི་འདུག་ཊའི་མིང་ར། སོ་འགོར་གྱི་རེད། འདི་ན་ཨོ་པ་རེ་ཤན། འདི་ངས་འགྲེལ་བཤད་རྒྱག་ཡིན་བསམས། འདི་ངས་འགྲེལ་བཤད་རྒྱག་ཡིན། སྨན་ཁང་ག་ཅིག་མདུན་དེ་ལ་ཁྱེད་རང་ཚོར་འགྲེལ་བཤད་རྒྱག་ཡིན་བསམས་ར། འགྲེལ་བཤད་རྒྱག་ཚེ་འདི་ཚང་མ་ཨ་ཡ་ཉོ་ལ། ཨོ་ཀེ། ཨ་ནི་གཞན་པ་ག་ལ་འོ་རེད་ད། ད་འདི་འགྲོ་རེད་ཤི། ད་ང་དེ་རིང་དེ་རྗེས་ནས་ཨོ་ཤོན་འགྲོ། ཨོ་ཤོན་འགྲོ་ལ་དེ་ཤི་དེ་འགྲམ་ལ་ཕར་མ་སི་ཅིག་ཡོད་རེད། ཕར་མ་སི་ལ་འགྲོ། ཕར་མ་སི་ནས་སྨན་དེ་ཚོ་ཉོས། ད་ཨོ་པ་རེ་ཤན་མ་བཏང་སྔོན་ལ་གཟུགས་པོ་བཀྲུ་ཡས་ག་རེ་ཅིག་ཡོད་རེད་ལ་སོ། དེ་རྗེས་ལ་ཡང་གཟུགས་པོ་བཀྲུ་ཚར་རྗེས་ལ་སང་ཉིན་ཞོགས་ཀས་དེ་ལ་འོ་དེ་གི་ཡང་སྒོ་ནས་གཞན་པ་ཅིག་ཡོད་ཟེར། ཡང་ཅིག་གི་གཟུགས་པོ་བཀྲུ་དགོས་རེད། ཅིག་ལ་མང་པོ་ཅིག་ལ་སྨན་མང་པོ་ཅིག་ལེན་དགོས་འདུག་འོ་དེ་ཨོག་ཏོ་ནོས་དེ་ཁྱེར་ཨ་ནི་ཕར་འགྲོ། སྨན་དེ་ཚོ་ལེན། ཨ་ནི་ལྟ་འོ་ག་རེ་བྱེད་ཀྱི་འདུག་ར། ག་རེ་ག་རེ་རག་གི་འདུག་ཨ་ནི་ངས་ཁྱེད་རང་ཚོ་ལ། But ཨོ་པ་རེ་ཤན་ད་ལྟ་མ་རེད། དེ་ད་རང་དགོས་རེད། ཡང་སྨན་ཅ་ལག་དེ་ཚོ་ངས་ནི་ཉོས་ཤེས་ན་ཡག་པོ་དང་། ཨ་ནི་གཞན་པ་ག་ལ་དགོས་རེད། ད་ད་ལྟ་སྨན་ཉོ་བ་འགྲོ་ཡང་གཞན་པ་ག་ལ་ཡ་འགྲོ་མི་འདུག་སི་པེ་ཤ་ལི་འགྲོ་ག་ལ་ཡ་མི་འདུག་ད་འོང་བུ་མོ་གཅིག་གིས་ང་ལ་དྲི་བ་དྲིས་ཤག་ར། གཟུགས་ག་འདྲས་རྒྱག་གི་འདུག་ལ་ད་ལ་ཤི་ར་ཡ། ཨོ་ཀེ། གཟུགས་ག་འདྲས་རྒྱག་གི་འདུག་ལབ་ཡ་ཅོ། ད་མི་ཁ་ཤས་གཟུགས་ཁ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 ་ཡོད་ར། ད་ངའི་གཟུགས་དེ་འདྲས། ད་ངས་ཁྱེད་རང་ཚོར་སྟོན་ཡ་ར་དེ་ད། ད་ངས་འདི་གཟུགས་པོ་ར། བྷི་རེ་སི་ཊི་ར། བྷི་རེ་སི་ཊི་གཉིས་ཀྱི་དཀྱིལ་མ། དཀྱིལ་མ་ཏག་ཏག་ང་ཚོ་གི་ཡ། འདི་དཀྱིལ་མ་ཏག་ཏག་ཏུང་ཏུང་ཨི་ཁུང་འདྲ་བོ་ཅིག་ད། འདི་གཟུགས་རྒྱག་གི་འདུག་འདི་མཉམ་དུ་འདི་གི་རྒྱབ་ཏག་ཏག་ཡོད་རྒྱབ། འདི་ཏག་ཏག་གཟུགས་མཉམ་དུ་ཨེ་འདྲ་ཐུག་གི་འདུག་ར། འདི་ཡི་རྡོ་འདི་ཨེ་འདྲ་འགྲོ་འདི་ཡོད་གི་ར། ད་འདི་རེད་ཤག་ཊོ་ཊལ་ང་ཚོ་གི་གེ་སི་བསགས་ས་འདྲ་བོ་ཅིག་རེད་ཤག་ད་གེ་སི་ཊི་རིག་ལབ་ད་ཁོང་ཚོ་ཡི། འོ་འདི་བསགས་ས་འདྲ། འདི་གཟུགས་རྒྱག་གི་འདུག་ཨ་ནི་འདི་ནི་ང་ཚོ་ད་བྷི་རེ་སི་ཊི་གི་ཨན་ཌར་རྩིབ་མ་ལབ་ར། རྩིབ་མ་འདི་དེ་གཟུགས་རྒྱག་གི་འདུག་མདུན། རྒྱབ། འདི་ནི་ཨེ་འདྲ་བྱས་ནས་མུབ་བྱས་དེ་ལ། དེ་ལ་ལ་སི་ཊི་ལ་དེ་ལ་དཀྱིལ་མ་དེ་མིན། ཨའུ་ས་འདི་གཟུགས་རྒྱག་གི་འདུག་ལོ། ཨ་ནི་ངའི་གཟུགས་དེ་དེ་འདྲ་རེད། ཨ་ནི་ང་གཟུགས་གཅིག་རྒྱབ་བྱེད་ར། སོ། ང་འགྲོ་ཡིན་ན། སྔས་མ་འགྲོ་ཡིན་ན་ང་ད། མི་མང་ཆེ་ཕོ་བ་རེད་ཕོ་བ་རེད་ཟས་དུག་རེད་འདྲ་མི་འདྲ་ལབ་ཀྱི་འདུག་ཡ། སོ་ང་ག་རེ་བྱེད་ཀྱི་ཡོད། གལ་སྲིད། ཨ་ནི་འོ། འདི་མང་ཆེ་གཟུགས་འགྲོ་བྱས་ན་ཟ་དུས་རང་རྒྱག་གི་འདུག་ཟ་ཚར་བའི་རྗེས་ལ་རང་རྒྱག་གི་འདུག་ར། ཨ་ནི་ཟ་ཚར་བའི་རྗེས་ལ་རྒྱག་ཡ་དེ་ཌོག་ཊར་དེ་ངས་ལན་པ་དེ་ནོར་མལ་བསྡད་དུས་གཟུགས་རྒྱག་ཡ་དང་ཟ་བའི་སྐབས་སུ་གཟུགས་རྒྱག་ཡ་ལ་ག་རེ་ཁྱད་པར་ཡོད་རེད། དེ་ང་ཚོ་གཟུགས་མང་ཆེ་ལ་ཟ་དུས་གཟུགས་རྒྱག་གི་རེད་ལ། ཟ་ཚར་ནས་རྗེས་ལ་ཁ་ལག་གི་ནང་ལོགས་མི་ཤིན་ལས་ཀ་བྱེད་དགོས་ར། འདི་ནང་ལོགས་ཕར་ལོགས་གེ་སི་གཙང་མ་བཟོས་བྱེད་དགོས་འདུག་ཡ། འོ་འདི་དུས་དོ་མུབ་བྱེད་ཀྱི་འདུག་མུབ་བྱེད་ནི་སྔོན་བྱས་ན་ཟ་རྒྱུ། ང་ཚོ་གི་གྲོད་ཁོག་ནང་ཟ་རྒྱུ་བྱོས་ར། འདི་ཕར་འགྲོ་ཨེ་འདྲ་བྱེད་ནི་མུབ་བྱེད་ནི་ཨེ་འདྲ་བྱེད་ནི་ཚུར་རང་ཅག་ཨེ་འདྲ་བྱེད་ནི་འགྲོ་གི་ཡོད་ས་ར་ཊོའི་ལེཊ་ལ། བཊ་ཨེ་འདྲ་བྱེད་འགྲོ་དུས་གོ་དུས་དོ་ལྗིད་ཁོག་ཆེ་ལས་དེ་བྱོས། ཨ་ནི་ཁོ་ཕར་འགྲོ་དུས་གོ་དུས་ཨི་ཁུང་དེ་ལ་ཁར་གི་ཡོད་ས་ར། པའིབ་ཀྲབ་ཀྲབ་དེ་ལ། དེ་ཁར་དུས་ཨ་ནི་གཟུགས་རྒྱག་སི་ཊར་ཊི་བྱེད། གཟུགས་རྒྱག་སི་ཊར་ཊི་བྱེད། འོ་དེ་གི་རེད་ཤག་སོ་ང་འགྲོ་སྔས་མ་འགྲོ་ཡིན་ན་ང་འདི་ག་རེ་བྱེད་ཀྱི་ཡོད་ལབ་ན། ང་དཔེ་སྡུག་ཅག་གཟུགས་རྒྱག་ར། ང་རང་བསམ་ཚུལ་ནི་ང་རང་ད་སོ་སོ་སོ། དེ་ག་ལོག་ད་སྨན་ཁང་ཌོག་ཊར་ཆེ་ཤོས་དེ་སོ་སོ་རེད་ད་ཡ། ང་རང་འགྲོ་ཡིན་ཚེ་གཟུགས་སྡུག་ཅག་རྒྱབ་བྱེད་ར། སྔས་མ་ང་སྐྱུག་པ་སྐྱུག་ཡོད་གཟུགས་པོ་ལུས་ནི་ར། གང་ཚ་མ་སྟོན་ཤེས་ཀྱི། ག་ཅི་ན་ན་ཟས་དུག་ཡིན་ན་རེད། དུག་སུ་བེ་ཟ་ཡིན་ན་རེད། ད་ང་ཚོ་མར་འགྲོ་རྒྱུ་མ་འགྲོ་ད་ག་རེ་ད་སྣུམ་རྩི་རིགས་ཆ་ཟ་འགྲོ་ཁོ་མར་དོན་དགོས་རེད་བ། ཊོའི་ལེཊ་ལ་འགྲོ་ནས་ཆབ་གསང་བཏང་ཤེས་ཀྱི་ཡོད། ཡོད་སྐྱོ་ཚང་མ་ཊོ་ཊ་ལི་སྟོང་པ་བཟོས་ཀྱི་ཡོད། ཁ་ནས་སྐྱུག་ཤོག་དེ་ནི་ང་སྐྱུག་ཡ་མང་དྲགས་ཁོག་པ་སྟོང་པ་ཆགས། ཨ་ནི་ང་མགོ་ཡི་འཁོར་རིལ་འགྲོ་གོ། So that's why སོ་སོ་སོ་གི་ན་ཚ་ཁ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 ་རེད། ད་ང་དྲན་པ་འཐོར་ནས་རིལ་ཡ་དེ་ཀོན་ཊི་ནུ་སི་ལི་སྐྱུག་ནས་ང་རིལ་གྱི་འདུག་ར། སྔོན་མ་ཡིན་ན་ང་ལམ་ཁ་ལ་རིལ་ལ་ས་མ་རིལ་སྔོན་ལ་ང་ཤི་མེ་རོ་མེ་སྐྱུགས། ག་ཅན་དེ་དགའ་བསྡད་ཀྱི་འདུག་དེ་དགའ་སྐྱོ་ཚོར་བ་འདྲ་བོ་སླེབས་ཀྱི་འདུག་ར། ཨ་ནི་ཟུག་རྒྱག་གི་འདུག་ཨ་ནི་མཛུ་གུ་སྐོར་རྒྱག་ནས་ཤར་ལ་སྐྱུག་བྱས་ར། ད་དེང་སང་འདྲ་བོ་ད་འདི་ཉུང་འགྲོ་དང་། དེ་ངས་དེ་མ་ང་སྐྱུག་ཡ་གི་སྐྱག་ལ་ང་རང་ང་རང་བཟོས་བྱས་ར། ཨ་ནི་སོ་འདི་ལ་མཛུ་གུ་རྒྱག་འོ་མི་འདུག་ཁོ་རང་ཁོ་རང་ཝེ་ལ་ཐོན་འགྲོ་གི་འདུག་ར། ཨ་ནི་ཨེ་ལའོ་ད་རྒྱག་ལ་ཐོན་འགྲོ་ཡ་ཅིག་ཐོན་འགྲོ་གི་འདུག་ར། སོ་སྐྱུག་པ་ཐོན་འགྲོ་དུས་ཨ་ནི་ང་ལམ་སང་དྲན་པ་འཐོར་འགྲོ་གི་འདུག་སོ་འོ་དེ་ངས་ལ་ཕ་ཊ་ཕ་ཊ་ང་རང་སྐྱུག་པ་སྐྱུག་ཚར་ན་ང་རང་ཧ་གོ་གོ་ར། ང་དྲན་པ་འཐོར་འགྲོ་ཡོད། གཡས་གཡོན་ཚང་མར་རྐུབ་བཀྱག་དང་འདི་འཚོལ་གྱི་ཡོད། ང་དེ་རིང་འོང་འདི་ལ་ཡ་དྲན་པ་བྱས་ད་ང་ནེག་སི་ཊི་དེ་ལོག་དེ་འདྲ་འགྲོ་བྱས་ཟེར། ང་ཚོ་མར་བསྡད་ནས་མང་པོ་བསྡད་དེ་ར་ག་ལེ་ག་ལེ་ལངས་དགོས་འདུག་ད། དེ་ཁ་ལོ་ད་ང་རང་ཚོ་བི་པི་ཧའི་རེད་ལོས་ག་ཤི་ལོ་རེད་ལོས་འདུག་ར། ང་ཚོ་ག་ཊེན་ནང་ལ་འགྲོ་དུས་ཡིན་ན་རེད། བཱས་ནང་འགྲོ་དུས་ཧོབ་ཏེ་མི་ནི་སི་ཊོབ་ལ་ལངས་འགྲོ་གི་ཡོད། གཟུགས་པོ་གི་ཁྲག་དེ་ལས་ཀ་བྱེད་སྐོར་ལེགས་དོ། ངས་དེ་ཡོ་ཧན་ཨོན་ལའིན་གུ་གལ་ནང་བཙལ་ཡིན་ད་ལོ། ཨེ་འདྲ་བཙལ་ནི་ང་རང་ང་རང་ཡང་སོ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 ་ན་ཚ་བཙལ་བྱས་འོ་དེ་འདྲ་བཙལ་ཡིན། ཏག་ལ་ལངས་ཡོད་མ་རེད་དོ། ག་དུས་ན་ད་སི་ཊོབ་སླེབས་འགྲོ་ཡིན་ན་ཡར་ལངས་ལྷོད་ལྷོད་བྱས་ནས་ཡར་རྒྱུག་དེས་རིང་ག་གཟུགས་པོ་ལ་ག་ལེ་ག་ལེ་ཁྲག་དེ་ཚོ་ག་ལེ་ག་ལེ་རྒྱུག་བཅུག་ལ་ཡ་བཅུག་ཨ། ང་ཚོ་ཧོབ་ཏེ་མི་ལངས་ཚག་ཚིག་གི་ཕྱིན་ལངས་ར་ཚག་ལེན་མགོ་ག་ལེ་མགོ་འཁོར་གི་ད་མིག་ཁྲག་དེ་ཅིག་ད། ང་ཨེ་འདྲ་འདྲ་འདྲ་བྱས་ནས་ང་མང་པོ་རིལ་འགྲོ་འགྲོ་འགྲོ་བྱེད་མྱོང་། ལམ་སང་ལམ་ཁར་འགྲོ་དུས་གྱང་འཇུ་ནས་བསྡད་འགྲོ་ད། སྐས་འཛེག་འགྲོ་ད། རྐུབ་བཀྱག་འགྲོ་ད། ས་ཆ་གྱང་གོ་ཐོག་ལངས་དེ་གི་གནམ་གྱི་ཨ་སྒོར་ད་དེ་ང་ཇ་ཀ་དེ་གོ་ཡ། འོ་ཅིག་ཚ་ཁ་ཚ་གི་བྱས་མི་འདུག་དེ་ལ་ར་མ་བསྡད་ལྷོད་ལྷོད་བྱས་ནས། ད་འགྲོ་སླེབས་འགྲོ་འདུག་ལ་ར་སྐར་མ་5་ཅིག་ག་ལེ་ག་ལེ་ཡར་ལངས། གཟུགས་པོ་གི་ཧ་གོ་ཡ་ཅོ། ང་ལངས་ཚར་ད་ལ་ཡ་ཅོ། ཁོ་འགྲོ་ཡ་གི་བསམ་བློ་བཏང་ཡ་ཅོ། གཞན་པ་ཐོག་ལ་ལངས་ར་གཟུགས་པོ་གི་ཧ་གོ་མེད་བྷི་རེན་གི་ར་ང་ཚོ་འགྲོ་ཡ་ཡིན་པ། ཐོག་ལ་ཐོག་ལ་མཆོམ་ཚ་ར་ནི་ང་ཚོ་ཐོག་ལ་ཤོག་དེ་ད་འོ་དེ་མགོ་ཡི་འཁོར་འཁོར་ལས་དུ་ར། གཟབ་གཟབ་བྱས་ར་ཤོག་འོ་དེ་འདྲ་ར་མི་ཚང་མ། དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནི་ད་རིང་གི་གནས་ཚུལ་ལ་ཡ་ཅོ་ང་རང་གི་ཐོག་ནས་ཁྱེད་རང་ཚོ་ལ་ལམ་སྟོན་ལ་ཡ་ཅོ། ང་རང་གི་day of the advice ང་རང་ཆེད་དུ་ལར་ད་ང་རང་ཧ་གོ་ར་ཨ་ནི་ངས་ཁྱོད་ཚོ་ལ་འདི་བྱེད་དགོས་ད་ལོ། ག་ལེགས་རེད། སྤྲད་དགོས་ར། ཁྱོད་རང་ཚོ་ག་རེ་བྱེད་དགོས་འདུག་ཁྱོད་རང་ཚོ་ད་ར། སོ་སོ་སོ་ན་ཚ་ཁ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 ་ཡོད་རེད། ཨོ་ཁེ། ཡ་ཡ་ཨ་ནི་དེ་གི་དེ་བྱེད་དགོས། བཀྲ་ཤིས་བདེ་ལེགས་མི་མང་། ད་དེ་རིང་ང་ཚོ་དེའི་ཕྱི་ལོགས་ལ་འཆམ་འཆམ་ནས་ངའི་རྒྱབ་ལ་ཤིང་སྡོང་དེ་མཐོང་གི་འདུག་འོ་དེ་ཁྲིས་མཱས་ཊི་རི་རེད། སེམས་པ་ནི། འདི་ལ་དུས་ཚོད་བཅུ་ར་སྙོམས་པ་འགྲོ་བྱིའུ་ལི་ར་གས་དགོང་དག་དེར་བྱིའུ་ཡོད་མང་པོ་ཉལ་ཉལ། ད་དེ་རིང་ད་དེ་ནང་གི་ཕྱི་ལོགས་ར་འཆམ་འཆམ་འགྲོ་འགྲོ་ཡ་ཕྱིན་པ། འདི་ངས་ཁྱེད་རང་ཚོ་སྟོན་གི་སྟོན་བྱེད་དགོས་ཨ། Okay guys། སུ་སུ་འདུག་ངས་མཉམ་ལྟ། One, two, three. ཡ། ད་དེ་རིང་ང་ཚོ་ཚང་མ་གནམ་གཤིས་སྙིང་རྗེ་མོ་ཐོན་རོགས། སེམས་པ་ནེམ་ཡའི་ཆེད་དུ་མ་ཐོན་རོགས། ཉི་མ་ནི་ཌའི་ཊིང་ཡིན་ན་ཅི་བྱེད་དགོས་རེད་ཟེར་ང་འདྲ་བོ་ཆ་ཞིག་གི། ཉི་མ་ང་ལ་ལྟ་ནི་ཌའི་ཊིང་བྱེད་ཡ་དྲང་པོ་བཤད། No way. ཉི་མ is rice free. དེ་མི་ག་ཅེ་དེ་good news, good news, good news. Second आ रहा है. མི་ག་ཅེ་second आ रहा है. Start recording. ད་ང་ཚོ་ལག་པ་གཡུག་Happy birthday. Happy birthday. ཝེ་ད་ག་ཅི། ཞེ་རབ་ཏུ། ཝེ་ད་ག་ཅི། ཞེ་རབ་ཏུ་མ་འདྲ་པོ་ཅེ་གང་ཞིག་ཡ་འུ་ཤི་རེད་ང་ལ་ལྟ་གི་ཡོད་ལ། ཡིན་ད་ཨ་མ་དེ་ཡོད་ཡག་པོ་འདྲ་འདུག་གོ། འདི་ཊེ་ལེན་ཊི། ངས་བི་ཌི་ཡོ་ཡག་པོ་ཅིག་བཟོ་དགོས་བསམ་ཙང་གཉིས་ཆ་འཁྲབ་ཤེས་མི་འདུག་ཉོ་བའི་རིགས་ཤིག་ཀྱང་། བཞག་དང་། ངས་བི་ཌི་ཡོ་རྒྱག་པ་དང་འཕྲོ་བརླག་ཆགས་སོང་། དེ་ཁོ་ཚོ་ཡག་ག་ཁྲ་ཡོད་དེ་དེ་ཨ་མ་མ་མ། ཨེ་འདྲ་རོ་སོ་སོ་འཁྲབ་མ་ཤེས་ཡ་ལ་སྤྲད་མི་ལ། དེ་ཚོ་གཞས་འཁྲབ་ག་ལེ་ཡིན་པས་ཇ་འཐུང་ག་ལེ། ཨ་མ་བུ་མོ་འདི་ཚོ་རྣམ་འགྱུར་ཡག་ག་ལེ། ཝའོ་མཛེས་ལ། ཨ་མ་ཀའོ་དེ་སི་པེ་ཤལ་དྲག་ཡོད་ཟེར། ཝའོ་རྣམ་པ་ཡག་ག་ལེ། བོད་པར་འདུག་འདི་བོད་པར་འདུག་བཀྲ་ཤིས་འདི་བོད་པར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།